ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོ་གུས་པའི་ཡུ་ཊུབ་ལ་ཐེངས་དང་པོ་ཡིན་ན་རྣམ་པ་ཚོས་འདི་ལ་ཕོ་ལོ་དང་སབ་སི་ཀ་རའིབ་གནང་རོགས་གནང་། ཨེ་གལ་ཆེ་ཤོས་རྣམ་པ་ཚང་མས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། གང་ཞུས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་བྱ་འདི་དང་འདི་ལྟ་བུ་དང་། ལྷག་པར་དུ་འཕྲོད་བསྟེན་གྱི་ཤེས་བྱ་འདི་ཤེས་མཁན་དང་དོ་སྣང་བྱེད་མཁན་ཧ་ཅང་དཀོན་པོ་རེད། འདི་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འདི་ནས་ཡོང་གི་ཡོད་རེད། དེ་རིང་གུས་པས་བཤད་པར་བྱ་བའི་བརྗོད་གཞི་འདི། ཨ་ནི་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དགེ་བཤེས་ལོ་ངག་ཚར་གཅོད་ལགས་དང་མཁས་དབང་ཐུབ་བསྟན་ཕུན་ཚོགས་དང་། ཨ་ནི་ཨ་བུ་ཁྲི་ཀ་ལ་སོགས་པ་མང་པོ་ཅིག་གིས་ད་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་དང་། ཨ་ནི་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཁ་བཏགས་ཡ་དང་། ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཅིག་བློ་ཕམ་ཟེར་བ་རེད། ཉེན་ཁ་ཆེ་ཤོས་དེ་ཨ་ནི་ང་རང་ཚོ་གཞོན་སྐྱེས་ཨ་ནི་ཅིག་གནས་ལུགས་དང་རྒྱུ་མཚན་ཅིག་མི་ཤེས་མཁན་མང་པོ་ཅིག་ལ་ཨ་ནི་ཅིག་མགོ་སྐོར་བསླུ་བྲིད་བཏང་ནས་འོ་དེ་འདྲས་ཕར་ཨ་ནི་ལམ་ལོག་པ་ལ་ཁྲིད་ཡག་གི་ཨ་ནི་ད་ཅིག་འཆར་གཞི་ཟེར་ནའི་རེད། ཇུས་ངན་ཟེར་ནའི་དེ་འདྲས་བཤམས་པའི་དབང་གིས་ཨ་ནི་ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་སྨན་པ་ཅིག་ཡིན་པའི་ཆ་ནས་ཕྲ་ལ་ཕྲན་བུ་གནས་ལུགས་ཤེས་ཀྱི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དེ་ནས་ཕར་ངས་མི་མང་སྤྱི་ཡོངས་རང་ལ་ཨ་ནི་རྣམ་པ་ཚོ་རང་ལ་བརྙན་ཐུང་ཅིག་ཕུལ་གྱི་ཡིན། རྣམ་པ་ཚོ་གཟིགས་དང་། ངས་གང་གི་བརྙན་ཐུང་འདི་ཨ་ནི་ད་ That's put into a large tank filled with liquid nitrogen, which is around minus 320 degrees Fahrenheit. To be extra safe, the body is stored head down. So if the tank ever leaks, the brain will stay frozen in the liquid. Now, who are the players in this space? There are several companies that offer full cryosuspension services. The major players include Alcor Life Extension Foundation and the Cryonics Institute in the US. ང་ཚོ་མི་མང་ནང་ལོགས་ལ་ད་ག་རང་ཡོད་རེད། ཚན་རིག་པའི་ནང་ལ་ད་ག་རང་ཡོད་རེད། སྨན་པའི་ནང་ལ་ད་ག་རང་ཡོད་རེད། དེ་འདྲ་སོང་ཙང་ཚང་མ་ཡང་དག་པ་ཡོང་ཟེར་ཡ་དེ་ཡོང་མི་སྲིད་པ་རེད། ཚང་མ་ཡག་པོ་ཟེར་ཡ་དེ་ཡོང་མི་སྲིད་པ་རེད། ཚང་མ་སྡུག་པོ་རེད་ཟེར་བ་ཡིན་ན་ཡོང་མི་སྲིད་པ་རེད། དེ་འདྲ་སོང་ཙང་ང་ཚོ་མང་པོ་ 500 people have signed up for cryopreservation, with 500 bodies already in storage, mostly in the United States. སང་ཡག་གི་ནོར་འཁྲུལ་ཆེན་པོ་ཅིག་རེད། འདིའི་རིགས་ལ་ང་ཚོས་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་གིས་གཟིགས་ཨ། ངའི་སྒང་གི་བརྙན་ཐུང་འདི་ད་ཚན་རིག་གི་1967ཙམ་ནས་འགོ་བཙུགས་ནས་བྱས་བཞག་པའི་གནད་དོན་ཅིག་རེད། ད་འདི་ག་རེ་རེད་ལབ་ཡིན་ན། ང་ཚོ་མི་གི་ཕུང་པོ་ཤི་ཚར་བའི་གཞུག་གུ་ལ། མི་ཤི་ཚར་བའི་གཞུག་གུ་ལ་ཨ་ནི་ཁོང་ཚོ་གིས་ཨ་ནི་གྲང་གློག་གི་ནང་ལ་བླུགས་ནས་ལི་ཀུའིཌ་ནའི་ཊྲོ་ཇེན་ཟེར་ཡག་གི་ཨ་ནི་བརླན་གཤེར་གྱི་ཆུ་གི་རང་བཞིན་ཅིག་ཡོད་རེད། ད་འདི་གྲང་ང་ལ་མར་ཨ་ནི་མའི་ནས་197ནས་300བར་དུ་གི་གྲང་མོ་ཆགས་ཀྱི་ཡོད་རེད། ད་དབུགས་བཤད་པ་ན་འཁྱག་རོམ་ནང་ལ་བླུགས་པ་ནང་བཞིན་ཡོད་རེད། རེད་པ། དེ་འདྲ་སོང་ཙང་ད་ང་རང་ཚོ་གི་དགུན་ཁ་དང་པོ་གཉིས་པ་གསུམ་པ་ཟེར། དགུ་དང་པོ་གཉིས་པ་གསུམ་པ་གི་དགུ་དེ་ཞེ་པོ་ཅིག་གསུངས་པ་འོ་འདི་རང་བཞིན་ལས་གྲང་ང་ཡོད་རེད། ད་དེ་འདྲའི་གི་ནང་ལོགས་ལ་བླུགས་ནས་ཨ་ནི་ཁོ་ཚོས་མ་འོངས་པ་ལ་མི་དེ་གི་ཨ་ནི་ཅིག་སེམས་དེ་རང་འཇགས་འཛུལ་ཐུབ་ཀྱི་རེད། ཁོ་ཚོས་རེ་བ་འདི་བྱེད་ཀྱི་ཡོད་རེད། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་པས། ཚན་རིག་གིས་སྐྱེ་བ་ཕྱི་མ་ཡོད་པ་སྟོན་གྱི་ཡོད་རེད་པ། རེད་མ་རེད་པས། དེ་འདྲ་སོང་ཙང་ད་ང་ཚོ་ཚན་རིག་པ་ལ་ཨ་ནི་ཅིག་ཡིད་ཆེས་བྱས་ནས། ནང་པ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཚུལ་བཞིན་དུ་མ་ཤེས། ཨ་ནི་ཚན་རིག་པའི་ཡིད་ཆེས་ཀྱི་རྨོངས་དད་ལ་རྗེས་སུ་འཇུག་མཁན་གྱི་ཨ་ནི་ལོག་སྨྲ་ཚར་གཅོད་ལགས། དགེ་བཤེས་ལོག་སྨྲ་ཚར་གཅོད་ལགས། མཁས་དབང་ཐུབ་བསྟན་ཕུན་ཚོགས་ལགས། ཨ་ནི་ཨ་བུ་ཁྲི་ཀ་ཁྱེད་རང་ཚོ་ལྟ་བུའི་གི་ཨ་ནི་ཅིག་གང་ཟག་དེ་ཚོ་ལ་འདི་གི་ལན་ཆེན་པོ་ཞིག་བརྒྱབ་པ་རེད། ད་རྣམ་པ་ཚོ་གིས་དགོངས་པ་བཞེས་དང་། རྣམ་པ་ཚོ་གིས་མཆན་བརྒྱབ་ན། རྣམ་པ་ཚོ་གིས་འདི་བརྒྱུད་སྐུལ་གནང་ཤོག་ད་འོ་ན་འདི་འདྲའི་ཅིག་ཡོང་གི་རེད་པས། ང་རང་ཚོ་བོད་པས་བཤད་པ་ཡིན་ན། འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ང་ཚོ་གི་འདས་ལོག་ཟེར་ཡ་དེ་ལྟ་བུ་རེད་ད། འདས་ལོག་ཟེར་ཡ་དེ་ད་ལྟ་བར་དུ་ང་ཚོ་གི་འདས་ལོག་ཟེར་ཡ་དེ་ཨ་ཅེ་སྣང་ས་འདས་ལོག་བྱུང་བ་རེད་བཤད་སྲོལ་ཅིག་ཡོད་རེད། फ्यूचर में ये लोग འདིའི་འདས་ལོག་འདི་དང་ད་ལྟ་གི་ཚན་རིག་པས་བཤད་ཡ་འདས་ལོག་འདི་གཉིས་བར་ལ་ཁྱད་པར་ག་འདྲ་ཞིག་མཐོང་གི་འདུག་ད་ང་ཚང་མ་ཤེས་ཀྱི་མེད། དེ་རིང་ནང་ལོགས་ལ་རྣམ་པ་ཚོ་གིས་བརྒྱུད་སྐུལ་བྱེད་ཤོག་མཆན་སྐྱོན་ཤོག་ཨ་ནི་ངས་རྗེས་ལ་འདིའི་སྐོར་ཆ་ཚང་ཅིག་ཡང་གསལ་པོ་བྱས་ནས་ཞུ་གི་ཡིན། དེ་རིང་རྣམ་པ་ཚོ་ལ་མར་དེ་ནས་མར་ཅིག་མཁྱེན་རྟོགས་རང་གི་ཚུལ་དུ་བཤད་ཀྱི་ཡོད། དེ་འདྲའི་ཅིག་ཆགས་ཀྱི་ཡོད། ད་དེ་འདྲའི་བླུག་ཡག་ཅིག་ལ། དེ་འདྲའི་གི་ཕུང་པོ་སྒམ་ནང་ལ་བླུག་ཡག་ཅིག་ལ། ཨ་ནི་ཅིག་ལི་ཀུའིཌ་ནའི་ཊྲོ་ཇེན་གྱི་སྒམ་དེ་འདྲའི་ཅིག་ནང་ལ་བླུག་ཡག་ཅིག་ལ་ཨ་མེ་རི་ཀའི་ཌོ་ལར་200000སྤྲད་དགོས་ཀྱི་ཡོད་རེད། མི་ཚང་ཉར་མཁན་དེ་འདྲའི་གི་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་དེ་འདྲའི་གི་ཚོགས་པ་བཞི་ཡོད་རེད། ཚོགས་པ་བཞི་ནས་གཅིག་རྒྱ་ནག་ལ་ཡོད་རེད། གཉིས་ཨ་རི་ལ་ཡོད་རེད། གཅིག་ར་ཤི་ཡ་ལ་ཡོད་རེད། ད་རྒྱ་ནག་འདི་ནང་ལོགས་མི་70་80ཡོད་ས་རེད། ཨ་ནི་ར་ཤི་ཡ་འདི་ནང་ལ་མི་100ལྷག་ཙམ་ཅིག་འདུག་དེ་མིན་ཨ་མེ་རི་ཀ་གི་གཅིག་ནང་ལ་མི་300ལྷག་ཙམ་འདུག་གཅིག་ནང་ལ་མི་ཡང་40་50ཡོད་ས་རེད། མི་ཚང་མ་ཤི་རྒྱུ་རེད་ད། ཤི་རྒྱུ་སྨན་ཁང་ནས་དང་པོ་ད་ཁོང་ཚོ་སྒྲིག་དེ་ག་འདྲས་བྱེད་དགོས་རེད། དང་པོ་ནས་ནི་ང་འདིའི་ནང་ལ་འཛུལ་གི་ཡིན། ང་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ད་ས་ཡིག་བརྒྱབ་དངུལ་སྤྲད། ཨ་ནི་ཁོང་ཚོ་གི་གྲོངས་ད་མི་དེ་གྲོངས་ཚར་ད་ལམ་སང་སྨན་ཁང་ནས་ཚུར་ལེན་ནས་ཁོ་རང་ཚོ་འདི་ནང་བླུགས། ཨ་ནི་ཁོ་རང་ཚོ་གི་བརྟག་དཔྱད་བྱེད་ཡ་དང་བྱེད་ཡ་དང་ཚང་མ་བྱས་ནས་ཨ་ནི་འདིའི་ནང་ལ་སྒམ་འདིའི་ནང་བླུགས་དགོས་རེད། དེ་སྒམ་འདིའི་ནང་བླུགས་དགོས་རེད། ད་འདི་ཁོང་ཚོའི་རེ་བ་ག་རེ་བྱེད་དགོས་རེད། མི་དེ་ཚོ་ཨ་ནི་ཕུང་པོ་འདི་འཕྲོ་བརླག་མ་འགྲོ་བ་ཡིན་ན་ཨ་ནི་མ་འོངས་པ་ལ་ཁོ་རང་གི་སེམས་འདི་འདི་ནང་ལ་ཚུར་འཛུལ་ནས་ཡང་second life་ཟེར་གི་རེད་བ། མི་ཚེ་གཉིས་པ་འདི་ཡོང་གི་རེད་བཤད་བསྡད་ཡོད་རེད། འོ་ད་འདི་རྣམ་པ་ཚོ་གི་དགོངས་པ་བཞེས་ད། ང་ཚོ་གི་ཨ་ནི་སྐྱེ་བ་ཕྱི་མ་ཡོད་མེད་ཟེར་ཡ་འདི་ཕྱི་ལུགས་ཀྱི་ཁས་ལེན་གི་འདུག་མི་འདུག་འོ་འདི་གཅིག་རེད། ཕྱི་ཚན་རིག་ཟེར་ཡ་འདི་སྦྲུལ་དང་གཅིག་པ་རེད། སྦྲུལ་དང་། འོ་འདི་སོང་ཙང་འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ཚན་རིག་པ་ལ་ད་ལྟ་གཅིག་ཚན་རིག་པ་ཟེར་འདི་ལ་ལུང་ཡོད་མ་རེད། སོ་སོ་གི་བསམ་བློ་བཏང་ནས་གཅིག་བྱས་བྱས་བྱས་ནས་འགྲོ་མཁན་གྱི་རིག་པ་ཅིག་རེད་མ་གཏོགས། མཐར་ཐུག་ནི་ད་ལྟ་ཁོང་ཚོས་འདི་ཡོད་རེད་འདི་ཡོད་མ་རེད་ཟེར་ཡ་གི་ལུང་དེ་འདྲས་ཁོང་ཚོ་ལ་གཞི་བཅོལ་ས་གི་གཞི་དེ་འདྲས་ཡོད་མ་རེད། འོ་འདི་གཅིག་ཤེས་ཡོང་དགོས། ད་ཨ་ནི། རྣམ་པ་ཚོ་གིས་དགོངས་པ་ཡག་པོ་བཞེས་ད། ད་ཚན་རིག་གི་བྱེད་སྟངས་འདི་གིས་ཨ་ནི། མིའི་གཅིག་སྤྱི་ཚོགས་ཀྱི་ཁྲིམས་མཐུན་ཅིག་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད། ཚན་རིག་པ་ཟེར་མཁན་ད་ཁོང་ཚོ་གི་སྨན་ཁང་ནས་མི་ཤི་ཚར་ཀྱོག་གི་ཕུང་པོ་དེ་འཁྱེར་ཡོང་ནས་ང་ཚོ་གི་ཁོ་རང་ཚོ་ཚན་རིག་པ་གི་སྨན་པ་ཚོ་གི་medical science་གི་dead bodies་ལབ་ཀྱི་ཡོད་རེད། ད་ལྟ་འདི་བྱེད་མཁན་དེ་ཚོ་གི་ཨ་ནི་ག་རེ་ལབ་དགོས་རེད། ཨ་ནི་patients་མིང་བཏགས་ཀྱི་ཡོད་རེད། ད་དེ་འདྲས་རེད་ཟེར་ད། ད་ཚན་རིག་པ་ཟེར་དེ་ལ་ག་རེ་འདྲ་བོ་ཞིག་དེ་དངུལ་ཆེད་དུ་ཚན་རིག་པ་གི་འདྲ་མི་འདྲ་ད་རུ་ད་མ་རུ་རང་རེད། ད་ཚན་རིག་ཟེར་ཡ་དེ་རེད་པ། ཁོང་ཚོ་གི་འདི་ག་རེ་མིང་ག་རེ་བཏགས་ཡོད་རེད་ཟེར་ན། ཨ་ནི། Revival of Death་ལབ་བཏགས་ཡོད་རེད་པ། འོ་དེ་རེད། ད་དེ་སོང་ན་ཨ་ནི་འདི་ལ་ཨ་ནི་chronics་ལབ་ཀྱི་འདུག་ཁོང་ཚོས་chronic་བྱེད་ཀྱི་ཡོད་ཟེར་རེད་པ། དེ་འདྲ་སོང་ཙང་ད་འདིའི་གནད་དོན་འདི་སྒང་ལ་རྣམ་པ་ཚོ་དོ་སྣང་བསྟན་བྱས་པ་ཡིན་ན། ཨ་ནི་རྣམ་པ་ཚོ་ལ་རྣམ་དཔྱོད་མང་པོ་ཅིག་ཁ་ཕྱེ་ཡོང་གི་རེད། རྣམ་རྟོག་དེ་འདྲ་མང་པོ་ཅིག་སེལ་འགྲོ་གི་རེད། ཨ་ནི་ཅིག་རྨོངས་པ་གི་གཉིད་དེ་ལས་སད་ཡོང་གི་རེད། ང་ཚོ་སྤྱི་ཚོགས་ནང་ལ་དོན་དགོས་ཡ་དེ་འདི་རེད། རེད་པ། ང་རང་ཚོ་སྤྱི་ཚོགས་ནང་ལ་དེ་ཚོར་དོ་སྣང་བྱེད་མཁན་དཔེ་ཉུང་ཉུང་རེད། ཡང་ཕྱོགས་གཅིག་ཤེས་དགོས་ན་ཕྱོགས་གཞན་མ་ཤེས་བྱས་ཨ་ནི་མར་སྤྱི་ཚོགས་ནང་བརྒྱུད་སྐུལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཚན་རིག་གིས་སྐྱེ་བ་ཕྱི་མ་ལ་ཉམས་ཞིབ་བྱེད་ཀྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་མེད་པ་མ་རེད། ཚན་རིག་གིས་མི་འདུག་མཐའ་གཅིག་ཏུ་བཅད་ཡོད་མ་རེད། དེ་འདྲའི་ཅིག་བྱེད་ཐུབ་ཀྱི་མི་འདུག །detect་བྱེད་ཀྱི་མི་འདུག་ང་ཚོ་གིས་བྱེད་ཐུབ་ཀྱི་མི་འདུག་བཤད་དགོས་པ་རེད་མ་གཏོགས་ཚན་རིག་གིས་མི་འདུག་མཐའ་བཅད་ཀྱི་ཡོད་མ་རེད། ཁོང་ཚོ་དོགས་པ་གི་གནས་ལ་ལྷུང་ནས་བརྟག་དཔྱད་དེ་བྱེད་ཀྱི་ཡོད་རེད། འོ་དེ་གཅིག་རྣམ་པ་ཚོ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྡུག་ཤོས་དེ་ག་རེ་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་སྡུག་ཤོས་དེ་གཞོན་སྐྱེས་གཅིག་ཡར་ཐོན་སོང་ན། རྣམ་དཔྱོད་ཅན་ཞིག་ཐོན་སོང་ན། གཞོན་སྐྱེས་དེ་གིས་ཡར་ཐོན་ཡག་གི་སྒོ་དེ་བཀག་ཞུ་དགོས། ཕྱོགས་བཞི་མཚམས་བརྒྱད་ནས་བཀག་ཡོང་གི་རེད། ཨ་ནི་རྒན་པ་གཅིག་གིས་རྣམ་དཔྱོད་ཅན་གཅིག་གིས་རིག་པ་བཏང་ནས་རྣམ་དཔྱོད་སྤྱད་པ་ཡིན་ན་ཡང་མི་དེ་ལ་སྒོ་ལྕགས་ཞུ་གི་རེད། རེད་པ། འདི་ང་ཚོ་གི་སྤྱི་ཚོགས་ནང་གི་ནོར་འཁྲུལ་ཆེ་ཤོས་རེད། ཨ་ནི་ཕྱོགས་གཅིག་ནས་མ་བྱུང་པ་ཡིན་ན་ཨ་ནི་ཕྱོགས་ཚང་མ་རྒྱུག་པ་ལེབ་རྡུང་བྱེད་ཀྱི་རེད། འདི་ནོར་འཁྲུལ་ཆེ་ཤོས་དེ་རེད། ཨ་ནི་མཁས་དབང་ཡིན་ནའི་རེད། གཞོན་སྐྱེས་ཡིན་པ་ཡིན་ནའི་རེད། མི་ཡག་པོ་ཅིག་གྲོངས་སོང་ན་ད་མི་མ་ཟིང་ཟིང་ཆེ་བ་ཅན་ད་མི་དེ་གྲོངས་སོང་ཕངས་པོ་ཞེ་པོ་བྱུང་ཟེར་གྱི་རེད། འདི་ཚང་མ་བོད་པའི་གཡོ་སྒྱུ་རེད། རེད་མ། གཡོ་སྒྱུ་རེད། མི་དེ་ཡོད་པའི་སྐབས་ལ་མི་དེ་བེད་སྤྱོད་བྱས། མི་དེ་ལ་གོ་གནས་སྤྲད། མི་དེ་ལ་ཆེ་མཐོང་སྤྲད་ནས་མི་དེ་གི་ཡོན་ཏན་ཚུར་ལེན་ཡག་ཐབས་ཤེས་བྱེད་ཀྱི་མ་རེད་བོད་པས། རེད་མ། འོ་དེ་རེད། ད་ག་ནང་བཞིན་ཨ་ནི་བོད་པ་ཟེར་མཁན་དེ་ལ་སྐྱོན་ག་རེ་ཡོད་རེད། བོད་པ་ཟེར་མཁན་དེ་ལ་སོ་སོའི་མི་རིགས་འདིའི་ནང་ལོགས་ལ་མི་གཅིག་ཀྱང་ཡག་པོ་བྱས་ནས་ལངས་ཀྱི་ཡོད་ན་ཁོ་ནེམ་གང་ཐུབ་བྱས་ཡོང་གི་རེད། ནེམ་གང་ཐུབ་བྱས་ཡོང་གི་རེད། འདི་བོད་པའི་གི་སྐྱོན་གྱི་ནང་ནས་སྐྱོན་སྡུག་ཤོས་དེ་རེད། འོ་འདི་རྣམ་པ་ཚོ་གཟིགས་ལ། འོ་འདི་རེད། ད་དེ་འདྲ་སོང་ཙང་ངས་དེ་རིང་བཤད་དགོས་ཡ་འདི། རྣམ་པ་ཚོ་རྨོངས་གཉིད་ལས་སད་ཡག་གི་ཆེད་དུ་ངས་འདི་བརྙན་ཐུང་འདི་ཕུལ་གྱི་ཡོད། རྣམ་པ་ཚོ་ཡིན་ནས་དོ་སྣང་གནང་དང་། ད་ཅིག་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆོ་མི་སྐྱོ་གི་རིལ་དང་ཡུ་ཊུབ་འཁྲུག་པ་རྒྱག་ཡ་དང་སློང་རྒྱག་ཡ་མང་དྲགས་འདུག་དེ་ཚོ་མ་བལྟས་པ་བྱས། འཕྲོད་བསྟེན་ག་ཅིག་ལྟ། སོ་སོ་རྨོངས་གཉིད་ལས་སད་ཡག་ཆེད་དུ་ཨ་ནི་ཆོས་ཀྱི་དེ་ཚོ་ལྟ། ཚན་རིག་པ་དེ་ཚོ་ག་རེ་བཤད་ཀྱི་འདུག་དེ་ཚོ་བལྟས་ཙམ་སོ་སོའི་སེམས་ནང་ལོགས་ལ་དོགས་པ་ཞིག་སླེབས་ཡོང་། དོགས་པ་དེ་ལ་སོ་སོས་སློབ་སྦྱོང་བྱེད་ཀྱི་རེད། སྐད་ཆ་དྲིས་ཀྱི་རེད། འདི་གིས་ཁྱེད་རང་ཚོ་ལ་ཨ་ནི་ཅིག་རྨོངས་པའི་གཉིད་དེ་སད་ཡོང་གི་རེད། དེ་གཅིག་རེད། དེ་འདྲ་སོང་ཙང་ད་འོ་ན་ཆོས་ལམ་ལུགས་ལ་རྨོངས་དད་མ་རེད་ཡོད་མ་རེད་པས་ཟེར་ན། ཆོས་ལམ་ལུགས་རྨོངས་དད་བྱེད་མཁན་དཔེ་མང་པོ་ཡོད་རེད། དུས་དང་རྣམ་པ་ཀུན་པ་སྤྱན་རས་གཟིགས་མཆོག་གིས་ག་དུས་ནས་གསུངས་འདུག་ངེས་པ་རྙེད་པའི་དད་པ་ཐོབ་པ་བྱེད་ཤོག་གསུངས་འདུག་ངེས་པ་རྙེད་པའི་དད་པ་ཐོབ་སོང་ན་དད་པ་དེ་ཡང་དག་པ་རེད། ངེས་པ་མ་རྙེད་པ་ཨ་ནི་ཅིག་ཡིན་ས་རེད། མིའི་རྗེས་སུ་འཇུག་པའི་དད་པ་དེ་རྨོངས་དད་རེད། འདི་ང་ཚོ་དོར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཚན་རིག་པ་ནང་ལོགས་ནས་ངེས་པ་རྙེད་པའི་ཡིད་ཆེས་ཅིག་ཡོད་མ་རེད། ད་ལྟ་བར་དུ་ངེས་པ་རྙེད་མ་ཐུབ་པ་བྱས་ཅིག་མི་ཚང་མས་འདི་ཚན་རིག་པ་ཟེར་མཁན་འདི་དཔེ་ཡང་དག་པ་ཞེ་པོ་ཅིག་རེད་བསམ་ནས་ཡིད་ཆེས་ཀྱི་རྨོངས་དད་དེ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ང་ཚོས་རྨོངས་དད་འདི་གཉིས་ཀྱི་བར་དུ་ལ་དོར་ནས་རྨོངས་དད་འདི་གཉིས་འདི་ཕར་ཡང་དག་པའི་ལམ་ལ་ཁྲིད་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཡ་དེ་ང་ཚོ་ བོད་པ་མི་རེ་ངོ་རེ་གི་འགན་རེད། རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ནང་ལོགས་ལ་འདུག་ཨ་ནི་ཁྱེད་རང་གིས་དེ་འདྲའི་སྐོར་བཤད་ཐུབ་ཀྱི་མ་རེད། ཁྱེད་རང་དེ་འདྲའི་སྐོར་བཤད་ན་ཡོང་གི་མ་རེད་ཟེར་མཁན་འདི་དག་དེ་ཚོའི་ཀླད་པ་དེ་བོང་གུའི་ཀླད་པ་རེད། བོང་གུའི་ཀླད་པ། བོང་གུའི་ཀླད་པ་དང་ཕག་པའི་ཀླད་པ་རེད། འོ་དེ་ཤེས་མ་བྱུང་རེད། ཨ་ནི་ཁྱེད་རང་ཚོ་བཤད་ཤེས་མཁན་ཅིག་དང་ང་འཁྲིས་ལ་ཤོག་དང་ང་ཚོ་བསྡུར་དགོས། རེད་པ། འོ་འདིར་སོང་ཙང་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཅིག་ཡར་ཐོན་སོང་ན་ཨ་ནི་རྒན་པའི་ནང་ལོགས་ཡིན་ནའི་རེད། སྤྱི་ཚོགས་ཁོ་རང་ནང་ལོགས་ཡིན་ནའི་རེད། ཨ་ནི་ད་ཁོ་ང་ལས་ཡག་ག་ཡོང་ས་རེད། ཁོ་ང་ལས་མཚན་སྙན་གྲགས་མཐོ་ཡོང་ས་རེད་བསམ་ནས་མར་ཕབ་ཡག་དང་འདི་བྱེད་ཀྱི་འདུག་ནོར་འཁྲུལ་ཆེ་ཤོས་དེ་བོད་པ་ཡར་རྒྱས་མ་འགྲོ་ཡག་གི་རྒྱུ་མཚན་ཆེ་ཤོས་དེ་འདི་རེད། རྡོ་དེ་ཡང་བསྐྱར་རྐང་པའི་འོག་ལ་གཡུག་ཡོད་རེད། མའོ་ཀྲུའུ་ཞིས་བཤད་ཡོད་རེད་འདི། འོ་འདི་རེད། དེ་འདྲ་སོང་ཙང་མའོ་ཀྲུའུ་ཞིས་ག་རེ་ལབ་ཡོད་རེད། བོད་པ་ལ་གང་ཆེ་བ་རེད་ཟེར། བོད་པ་ལ་ཁོ་རང་ཚོ་ནང་ཁུལ་མ་འཆམ་པ་ལ་ལྷག་གི་རེད། བོད་པ་ང་ཚོས་གང་བྱེད་ཡོང་མ་རེད། ནང་ཁུལ་ལ་ཕར་ཚུར་བསད་རེས་གཏུབ་རེས་བཏང་གི་རེད་ཟེར་ཡ་འདི་ང་ཚོ་གི་ཨམ་ཅོག་གི་ནང་ལོགས་སླེབས་པ་ཅིག་དང་སྣ་ཁུང་རྩེ་ལ་སླེབས་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཁོ་མའོ་ཀྲུའུ་ཞིས་བཤད་པ་འདི་ད་ལྟའི་དུས་ཚོད་འདི་ལ་ང་ཚོས་བྱེད་ཀྱི་འདུག་མི་འདུག་ལྟ་ཤག་འོ་དེ་འདྲས་རེད། དེ་འདྲ་སོང་ཙང་མའོ་ཀྲུའུ་ཞི་གི་སྐད་ཆ་འདི་རླབས་ཆེན་གྱི་སྐད་ཆ་ཞིག་རེད་ད་ང་ཚོ་ལ། དེ་འདྲ་སོང་ཙང་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ཉན། གནས་ཚུལ་འདི་བཤད། ཨ་ནི་རྗེས་མ་འདི་ལ་ངས་ཡང་བསྐྱར་འདིའི་སྐོར་ཁྱེད་རང་ཚོ་མཆན་ལ་བབས་པའི་ངས་འདི་ནས་ཕར་འགྲེལ་བཤད་རེ་རེ་བཞིན་རྒྱབ་ཀྱི་ཡིན་རེད་བ། འོ་དེ་འདྲས་ཡིན། དེ་འདྲ་སོང་ཙང་ཨ་ནི། མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ལ་སྐད་ཆ་གཅིག་ག་རེ་བཤད་ཡ་ཡིན་ཟེར་ན། མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ལས་རྒྱུ་འབྲས་ཟེར་གི་སྐྱེ་བ་ཕྱི་མ་ཡོད་མེད་པ་ཡིན་ན། ཨ་ནི་འོ་ན། མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་བྲིས་བཞག་པའི་དེབ་འདིའི་ནང་ལོགས་ལ། སྨན་གཞུང་གི་དེབ་འདིའི་ནང་ལོགས་ལ་གསོ་བྱ་ལུས་ཀྱི་རྣམ་ཤེས་བཤད་པའི་ལེའུ་འདིའི་སྐབས་ཀྱི་ཨ་ནི་མ་གལ་གྱི་ལུས་ཆགས་ཚུལ་གྱི་སྐབས་ལ་རྣམ་ཤེས་ཟེར་ཡ་དེ་ཁྱེད་རང་གིས་འགྲེལ་བཤད་ག་རེ་བརྒྱབ་ཡོད་དེབ་འདིའི་ནང་ལོགས་ལ། ད་ལྟ་ཁྱེད་རང་གིས་ཨ་ནི། ལས་སྐྱེ་བ་ཕྱི་མ་མེད་ན་ཨ་ནི་དེ་འདྲ་བའི་རྣམ་ཤེས་དེ་ག་འདྲས་སུ་ཡོང་གི་ཡོད་རེད་པས། དྲི་བ་ཡིན། ར། འོ་དེ་འདྲ་སོང་ཙང་སྨན་པ་སྟག་ར་གིས་ཡང་ཁ་རི་ཁ་ཐུག་བཤད་ཀྱི་རེད། ཁ་རི་ཁ་ཐུག་བཤད་པ་དེ་རྣམ་པ་ཚོ་ལ་ཕོག་མི་ཉན། ཨ་ནི་ཤ་ཚ་ནས་བཤད་ཀྱི་ཡོད་རེད། སྨན་པ་སྟག་ར་མ་བཤད་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་བཤད་དགོས་ཡ་དེ་བོད་མི་རིགས་འདིའི་ནང་ལོགས་ལ་མི་དེ་འདྲས་འདུག་ཨ་བསམ་བསམ་བྱས་ནས་བཤད་ཡག་གི་ཆེད་དུ་ཞུ་གི་ཡོད། སྨན་པ་སྟག་ར་གཙང་པ་རེད། བཀྲུས་ནས་མ་དག་པའི་གཙང་པ་ཞིག་རེད། དེ་འདྲ་སོང་ཙང་སེམས་དེ་གཙང་མ་གཙང་རྐྱང་ཡིན་ཞུ་ཡ་ཡིན།